རྣམ་པ་ཚོ་སྐུ་ཁམས་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་12པའི་ཚེས་པ་22ནས་ཚེས་པ་27བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ན་ཚེས་པ་22ལྷག་དང་ཚེས་ཆ་བཟང་བ་གཉིས་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་12པའི་ཚེས་པ་22སྔ་མ་དང་སྤྱི་ཟླ་2པའི་ཚེས་1རེས་གཟའ་ཕུར་བུའི་ཉིན་ཚེས་ཆ་བཟང་བའི་ཉིན་འདིར་བྱ་ལས་བརྩམ་དགོས་པ་རྣམས་ནི། རླུང་རྟ་དར་ལྕོག་བཙུགས་པ་དང་ཆོས་བཤད་པ། རབ་ཏུ་བྱུང་བ། དབང་བསྐུར་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། སྦྱིན་སྲེག་བྱ་བ། མོ་རྩིས་རྒྱག་པ། མེ་ཏོག་སྐྱེ་ཤིང་བཙུགས་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། ལམ་དུ་ཞུགས་པ། ཆང་བཙོ་བ། ལྷ་ཁང་རྨང་གཞི་འདིང་བ། ཐབ་བཅའ་བ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་སྟག་དང་ཡོས་བྱ་སྤྲེལ་བཞི་པོ་རྣམས་ལ་ལམ་འགྲོ་ལེགས་པས་གོང་འཁོད་ལས་ལ་འཇུག་ན་བཟང་བ་འདུག་འོན་ཀྱང་གླང་དང་འབྲུག་ལུག་ཁྱི་བཞི་པོ་རྣམས་ལམ་འགྲོ་ཞན་པ་འདུག་ཐུགས་སྣང་དགོས་རྒྱུ་ལ་ས་རྟ་བི་ཏིའི་ཕྱི་དྲོ་ཆུ་ཚོད་4དང་སྐར་མ་11བར་ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གོང་གསལ་ལས་དོན་གཉེར་དགོས་ཚེ་གཤམ་གྱི་བི་ཏིའི་གཏོ་བཅོས་བྱ་དགོས། བི་ཏིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུའམ་ཐང་ག་བྱ་བ་དང་། དེ་བཞིན་དུ་གནམ་ས་གནང་གེས་སློང་ན་དེ་ཡི་ཉེས་པ་ལྡོག་ཐུབ། གཞན་ཡང་འཛེམ་བྱ་གཙོ་བོ་ནི་ཚོང་ལས་འགོ་འཛུགས་སོགས་བྱ་མི་རུང་བ་ཡིན། ཉིན་འདི་ལ་ཀླུ་གཏོར་ཡང་འཁེལ་བས་ཀླུ་བསང་ཀླུ་གཏོར་གཏོང་བར་འཛེམ་དགོས་པ་ཡིན། བོད་ཟླ་12པའི་ཚེས་པ་24དང་སྤྱི་ཟླ་2པའི་ཚེས་4རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་7དང་སྐར་མ་23བར་ཚེས་ཆ་བཟང་བ་འདུག་ཉིན་འདིར་བྱ་ལས་བརྩམ་དགོས་པ་རྣམས་ནི། རིམ་གྲོ་དང་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་བཙུགས་པ། མི་ཆེན་མཇལ་བ། ཕྱག་བྱ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱེད་པ། ཐབ་བཅའ་བ། རྒྱན་ཆ་འདོགས་པ། དངོས་པོ་ཚུར་ལེན་པ། རྒྱལ་པོར་བསྐོའམ་དཔོན་པོ་བསྐོ་བཞག་གནང་བ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཉིན་འདིར་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་དང་དེ་བཞིན་ཁྱིམ་ནང་གཉེན་ཉེ་མགྲོན་འབོད་བྱ་མི་རུང་བའི་འཛེམ་པ་གནང་དགོས། ཐུགས་སྣང་དགོས་རྒྱུ་ལ་དེ་རིང་ནས་ཤིང་ཁམས་ཕྱི་ཟླ་ཞག་72རྒྱུ། གཟའ་འཁོར་འདི་ན་བུམ་སྟོང་ལྷོ་རུ་འཁེལ་བས་ལས་དོན་ཆེ་ཕྲ་སྤྱི་ལ་འཇུག་དུས་གོང་འཁོད་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་གནང་གེས་སློང་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཚེས་26ཉིན་ཆུ་ཚགས་འཁེལ་བས་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།